ཧེ་རི་ཁི་སིན་ཇར་ལགས་དམ་པ་དེ་ཡི་མཚན་ངོ་མ་ལ་ཧེན་སི་ཨལ་ཧྥེ་རེད་ཁི་སིན་ཇར་ཞུ་གི་ཡོད་པ་དང་། ཁོང་ནི་1923ལོ་ཡི་ཟླ་བ་5པའི་ཚེས་17ཉིན་འཇར་མན་གྱི་ཧྥོར་ཐི་ལ་འཁྲུངས་ཤིང་། ཁོ་ཡི་ནང་མི་ཇུའུ་མི་རིགས་ཡིན་པའི་རྐྱེན་གྱིས་སྐབས་དེའི་ནཱ་ཛི་ཡི་ཉེན་ཁ་ལ་གཡོལ་ཕྱིར། 1938ལོ་ལ་ནང་མི་ལྷན་དུ་ཨ་མེ་རི་ཀ་ལ་བྲོས་བྱོལ་དུ་འབྱོར་ཡོད་པ་རེད། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཁོ་པ་ཨ་རི་ཡི་དམག་ནང་ལ་ཞུགས་ཡོད་པ་དང་། དེ་རྗེས་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོ་ནས་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་རེད། 1969ལོ་ལ་ཕོ་བྲང་དཀར་པོ་ལ་འབྱོར་ཏེ། སྐབས་དེའི་ཨ་རི་ཡི་སྲིད་འཛིན་རི་ཆར་ཌི་ནིག་སོན་གྱིས་ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་ལ་བསྐོས་པ་དང་། དེ་རྗེས་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་བསྐོས་ཏེ། ཨ་རི་ཡི་ལོ་རྒྱུས་ནང་ལ་དུས་ཚོད་གཅིག་ལ་མི་གཅིག་གིས་ལས་གནས་གཉིས་གཅིག་ལྕོགས་བཞེས་མཁན་གྱི་མི་དང་པོ་དེ་ཆགས་ཡོད་པ་རེད། ཧེ་རི་ཁི་སིན་ཇར་གྱིས་ཁ་ཡོད་ལག་ཡོད་ཅེས་པའི་སོ་སོ་ཡི་སྲིད་དོན་གྱི་ལམ་སྲོལ་བཏོད་དེ། ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་དེ་བཞིན་ཁོ་ཡིས་བརྗོད་པའི་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་སྟངས་ལ་གཞི་བཅོལ་བ་ལས། མི་ཆོས་ཀུན་སྤྱོད་ལ་རྩ་འཛིན་མི་བྱེད་པའི་ཐོག་ནས་འཛུགས་རྒྱུ་བྱས་ཡོད་པ་རེད། His detractors will argue that he was cruel and callous. ཁོ་ལ་སྐྱོན་བརྗོད་གནང་མཁན་ཚོས་ཁོ་ནི་ཡ་ང་སྙིང་རྗེ་མེད་པ་ཞིག་ཡིན་པའི་རྩོད་གླེང་གནང་གི་ཡོད་པ་དང་། ཡང་ཁ་ཅིག་ལྟར་ན་ཨ་མེ་རི་ཁའི་དབུ་ཁྲིད་མང་པོ་ཞིག་ལ་ཆ་མཚོན་ན། ཁོ་ནི་ཁམ་བོ་ཌི་ཡ་དང་ལའོ་སིའི་གནད་དོན་ནང་ལ་དམག་འཁྲུག་གི་ནག་ཉེས་བསགས་ཡོད་པའི་ཉེས་ཅན་ཞིག་ཏུ་མཐོང་གི་ཡོད་པ་རེད། དེ་བཞིན་ལོ་རབས་70པའི་དུས་འགོ་ལ་ཨ་རི་ཡིས་བང་ལ་དེ་ཤི་ལ་འཛིན་པའི་སྲིད་ཇུས་དེ་ཡང་ཁོ་ལ་འབྲེལ་བ་ཡོད་ཀྱང་། དོན་དམ་དུ་ཁོ་ཡི་ཐུན་མོང་མ་ཡིན་པའི་ཐབས་ལམ་ལ་བརྟེན་ནས་ཕྱི་སྲིད་ཀྱི་འབྲེལ་ལམ་དེ་ལ་སྔར་མེད་ལ་རྗེས་སུ་ཡང་ཡོང་མི་སྲིད་པ་ལྟ་བུ་ཡི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། In ways that were quite extraordinary. 1969ལོ་ལ་ཨ་རི་ཡིས་ཁམ་བོ་ཌི་ཡ་དང་ལའོ་སི་ལ་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ། ཝེ་ཐི་ནམ་གྱི་དམག་འཁྲུག་གི་གནས་སྟངས་ཛ་དྲག་ཏུ་བཏང་ཡོད་པའི་སྐོར་ལ། ཧེ་རི་ཁི་སིན་ཇར་གྱིས་དེ་དོན་ཨ་རི་ཡི་གྲོས་ཚོགས་ལ་ཚུལ་བཞིན་དུ་སྙན་སེང་ཞུས་མེད་པ་དེ་ལྟར་ལགས་ཀྱང་། ཡང་ཧེ་རི་ཁི་སིན་ཇར་དེ་ཉིད་ཀྱིས་ཝེ་ཐི་ནམ་གྱི་དམར་ཤོག་ཚོགས་པའི་ཕྱི་སྲིད་དཔོན་རིགས་ལེ་ཌག་ཐོ་དང་འབྲེལ་འདྲིས་གྲོས་མོལ་ཐེངས་བཅུ་གྲངས་ཤིག་གནང་སྟེ། དམག་འཁྲུག་མཇུག་སྒྲིལ་ཐུབ་པ་བྱུང་ཡོད་པར་མ་ཟད། 1973ལོ་ལ་ལེ་ཌག་ཐོ་དང་ལྷན་ཅིག་ཏུ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། ཡིན་ན་ཡང་ལེ་ཌག་ཐོ་གིས་གཟེངས་རྟགས་དེ་ཐོབ་པར་ངོས་ལེན་བྱས་མེད་པ་རེད། 1972ལོར་ཧེ་རི་ཁི་སིན་ཇར་གྱིས་རྒྱ་ནག་དང་འབྲེལ་འདྲིས་བྱས་ཏེ། དེའི་ཚེ་དེའི་དུས་ཀྱི་སྲིད་འཛིན་ལས་ཐོག་རི་ཆར་ནིག་སོན་དམར་ཤོག་གི་རྒྱལ་ཁབ་དེ་ལ་འཚམས་འདྲི་ལ་ཕེབས་རྒྱུ་ཙམ་མ་ཟད། གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད་གནང་རྒྱུ་ཡི་ཐད་ལ་སྔོན་འགྲོ་ཡི་གྲ་སྒྲིག་བྱས་ཤིང་། དེ་ནི་ཨ་རི་ཡི་སྲིད་འཛིན་ཞིག་རྒྱ་ནག་ཏུ་འཚམས་འདྲི་ལ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། དེ་ནི་ཧེ་རི་ཁི་སིན་ཇར་གྱི་རྒྱལ་ཁ་ཆེ་ཤོས་ཤིག་ཏུ་གྲགས་ཀྱང་། མ་ས་ཆུ་སེ་སི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཇེ་རི་ཧེ་རི་སི་ལགས་ཀྱིས་དེ་ཡི་ཐད་ལ་དགོངས་ཚུལ་ཐ་དད་འཛིན་གྱི་ཡོད་ཅིང་། ཁོང་གིས་ཧེ་རི་ཁི་སིན་ཇར་ནི་ཚོང་ཟོག་གྲགས་ཅན་ཁྱབ་གདལ་གཏོང་བ་ལ་བྱང་ཆུབ་པའི་མཁས་པ་ཞིག་རེད་ཅེས་གསུངས་འདུག། He changed the conception of diplomacy through his ཁོ་ཕར་ནས་ཚུར་འཐུ་དང་ཕར་འགྲོ་ཚུར་འགྲོ་བྱས་པ་ལ་བརྟེན་ནས་ཕྱི་སྲིད་ཞེས་པའི་ཐ་སྙད་ཀྱི་གོ་དོན་ལ་འགྱུར་བཅོས་བཏང་བ་རེད། ཁོ་ཕྱི་སྲིད་ཀྱི་འབྲེལ་ལམ་དེ་འདྲ་ཆགས་པོ་དང་ཐུགས་ཉམས་སྤྲོ་པོ་ཞིག་བཟོས་བཞག་པ་རེད། གལ་སྲིད་དགོས་མཁོ་བྱུང་ཚེ་ཁོ་ཕར་འགྲོ་ཚུར་འགྲོ་ཡི་ཕྱི་སྲིད་ཀྱི་འབྲེལ་ལམ་དེ་ཉམས་གསོ་དོད་པོ་ཞིག་ཀྱང་བཟོ་གི་རེད། རྒྱུ་རྐྱེན་དེ་ཚོ་ཡིས་ཁོ་ཡི་ཕྱི་སྲིད་སྲིད་ཇུས་ཀྱི་ཚོང་རྟགས་ཆེན་པོ་ཞིག་བཟོ་ཐུབ་ཡོད་ཀྱང་། ཕྱི་སྲིད་ནང་སྟོང་གི་ཚོང་རྟགས་ཀྱི་ཤུན་པ་དེ་བཤུས་ནས་ནང་སྙིང་ཅི་ཡོད་ལ་ཞིབ་ཚགས་པོ་ཡིས་བལྟས་པ་ཡིན་ན། ཁོ་ཡི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཨ་མེ་རི་ཀ་ལ་ཕན་ཐོགས་ཡོད་པ་ཞིག་མ་ཡིན་པ་དེ་གསལ་པོ་རེད། Has served the United States particularly well. ཧེ་རི་ཁི་སིན་ཇར་ནི་སྲིད་འཛིན་ཟུར་པ་རི་ཆར་ནིག་སོན་ནས་ད་ལྟའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་བར། ཨ་རི་ཡི་སྲིད་འཛིན་རིམ་པའི་དགོངས་པའི་དཔྱད་གཞི་ལ་བསམ་འཆར་ཚིག་ཐོ་ཕུལ་མྱོང་ཡོད་ཀྱང་། ད་ལྟའི་ཡི་སྲིད་འཛིན་བྷའི་ཌེན་མཆོག་གིས་ཁོ་པ་ཕོ་བྲང་དཀར་པོ་ལ་གདན་ཞུ་གནང་མྱོང་མེད་པ་རེད། ལོ་རྒྱུས་རིག་པའི་དགེ་རྒན་ཆེན་མོ་མའི་ཁལ་ཁེ་མི་ཇི་ལགས་ཀྱིས་བརྗོད་དོན་དུ། དམ་པ་ཁོང་གི་ཤུགས་རྐྱེན་དེ་འགྲན་ཟླ་བྲལ་བ་ཞིག་ཡིན་ཡང་། ཧེ་རི་ཁི་སིན་ཇར་གྱི་དངོས་ཡོད་གནས་སྟངས་ལ་གཞི་བཅོལ་བའི་ཁ་ཡོད་ལག་ཡོད་ཅེས་པའི་མཚན་ཉིད་རིག་པའི་ལྟ་གྲུབ་དེ། མི་ཆོས་དགེ་བའི་རིན་ཐང་ལྟ་ཚུལ་ཐམས་ཅད་ཟུར་དུ་གཡུགས་ནས་ཁེ་ཕན་ཁོ་ན་དོན་གཉེར་བྱེད་པའི་སྲིད་ཇུས་དེ། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་གི་རྒྱུན་སྲོལ་གཙོ་བོ་ཞིག་ཆགས་ཐུབ་མེད་པ་ཞིག་ལ་འདོད་ཀྱི་ཡོད་པ་རེད། I think that he himself is ངས་བྱས་ན་ཁོས་གསལ་པོ་མཁྱེན་གྱི་ཡོད་རེད། ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་ཀྱི་གནོན་ཤུགས་ཆེ་ཤོས་དེ་རང་དབང་རྒྱལ་སྤྱིའི་རིང་ལུགས་ཤིག་བསྒྱུར་ན་འགྲིག་གི་ཡོད་རེད། ཡང་ན་སྲིད་འཛིན་ཝུ་ཌོ་ཝིལ་སོན་དང་འབྲེལ་བ་ཡོད་པའི་ཝིལ་སོན་རིང་ལུགས་ཞེས་པ་དེ་རེད། ཁོས་རྒྱལ་སྤྱི་ཡི་མནའ་འབྲེལ་བཙུགས་པ་མ་ཟད། ཨ་རི་ཡི་སྣེ་ཁྲིད་འོག་ལ་འཛམ་གླིང་གི་དམངས་གཙོ་སྲུང་སྐྱོབ་གནང་རྒྱུ་ཡི་འབོད་ཚིག་གི་སྣེ་དྲངས་ཏེ། འཛམ་གླིང་འཁྲུག་ཆེན་ཐེངས་དང་པོ་ཡི་ནང་ལ་མཉམ་ཞུགས་བྱས་པ་རེད། འཛམ་གླིང་གི་དམངས་གཙོ་ལ་སྲུང་སྐྱོབ་གནང་རྒྱུ་དེ་ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་ཀྱི་རྒྱུན་སྲོལ་གཙོ་བོ་ནང་གི་གཙོ་བོ་ཞིག་རེད། དོན་དམ་ལ་ཧེ་རི་ཁི་སིན་ཇར་ནི་ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་དེ་དང་རྒྱབ་འགལ་བྱེད་མཁན་ཞིག་རེད། ཚད་ངེས་ཅན་ཞིག་ནས་བརྗོད་ན། ཁོ་ཡིས་ཕྱོགས་གང་ཅི་ཡི་ཐད་ནས་རྩོད་པ་དེ་ཡི་ནང་ལ་རྒྱལ་ཁ་བླངས་ཐུབ་མེད་པ་དེ་གསལ་པོ་རེད། Won the argument. དེ་ལས་ཀྱང་རྩོད་གཞི་ཆེན་པོ་ཆགས་ཡོད་པ་ཞིག་ལ། 2022ལོ་ལ་ཧེ་རི་ཁི་སིན་ཇར་དམ་པ་ཁོང་གིས། སྐབས་དེ་ལ་ཧ་ལམ་ཡུ་ཁུ་རེན་གྱི་མངའ་ཁོངས་བློས་གཏོང་གི་གྲ་སྒྲིག་བྱས་ཏེ། ཨུ་རུ་སུ་ཡི་བཙན་འཛུལ་གྱི་དམག་འཁྲུག་མཇུག་སྒྲིལ་དགོས་པ་འདྲ་པོ་ཞིག་གསུངས་མྱོང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཏི་སན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།